ང་ཚོ་དཔེ་ཀློག་གི་ལེ་ཚན་འདིའི་སྟེང་ནས་ཁ་བརྡ་ཕྲན་བུ་ཅིག་བྱས་པ་ཡིན་ན། དཔེ་ཀློག་ཟེར་ཡ་དེ་ཧ་ཅང་གི་དགེ་མཚན་ཆེན་པོ་ཅིག་ཆགས་བསྡད་ཡོད་པ་དང་། ངེས་པར་དུ་སྤྱི་ཚོགས་ཀྱི་ནང་ལོགས་ལ་ཡོད་དགོས་ཡ། མེད་དུ་མི་རུང་བ་ཅིག་ཏན་ཏན་ཆགས་བསྡད་ཡོད་རེད། དགོན་སྡེ་གྲྭ་ཚང་ཡིན་ན་འདྲ། སློབ་གྲྭ་ཆེ་ཆུང་གང་འདྲ་ཅིག་ཡིན་ན་འདྲ། དེ་ལས་གཞན་པ་གྱི་ཞིང་འབྲོག་རོང་ས་གང་འདྲ་ཅིག་ཡིན་པ་ཡིན་ན་ཡང་དཔེ་ཀློག་གི་དགེ་མཚན་དེ་ཧ་ཅང་གི་ཁུར་ཆེན་པོ་ཅིག་བེད་སྤྱོད་ཆེན་པོ་ཅིག་ཡོང་མཁན་རེད། དེ་འདྲ་ཡིན་དུས། ད་དཔེ་ཀློག་བྱེད་པ་ལ་དགེ་རྒན་ལ་བརྟེན་ནས་དཔེ་ཀློག་བྱེད་པ་དང་སོ་སོ་རང་སྟོབས་ཀྱིས་ད་དཔེ་དེབ་བཀླག་ཡ། གང་ཤེས་རྒྱུན་འཇགས་སུ་བསྐྲུན་ཡ་དེ་ཧ་ཅང་གལ་ཆེན་པོ་གཅིག་ཡོང་བསྡད་ཀྱི་ཡོད་རེད། རྩ་བའི་གི་ཆ་ནས་ད་ཀྱི་ང་ཚོ་དཔེ་ཀློག་ཟེར་གྱི་འོང་དུས། ང་ཚོ་ཀྱི་སྤྱི་ཚོགས་ཀྱི་ནང་ལོགས་ལ་ཆོས་ལུགས་ཀྱི་སྟེང་ནས་ཡིན་ན་འདྲ། འཇིག་རྟེན་གྱི་ཕྱོགས་ནས་ཡིན་ན་འདྲ། ཆོས་འཇིག་རྟེན་གང་གི་ཕྱོགས་ནས་བསམ་བློ་ཅིག་གཏོང་པ་ཡིན་ན། མཐོང་བ་དང་ཐོས་པ་དང་། བསམ་པ་དང་། ཀྱི་དྲན་ཚོར་གྱི་ལེགས་པ་དང་མི་ལེགས་པའི་ཆ་མང་པོ་ཅིག་ང་ཚོ་དཔེ་དེབ་ནང་ལ་བཞག་བཞག་ཡོད་རེད། དེ་ག་རེ་ཟེར་གྱི་འོང་དུས། དཔེ་དེབ་རྩོམ་མཁན་གྱི་རྩོམ་པ་པོ་དང་བསམ་བློ་བ་དེ་ཚོ་བསམ་བློ་དེ་ཧ་ཅང་གི་ད་བསམ་བློ་སྣ་མང་ཟེར་དགོས་རེད་བ། ཤེས་རབ་ཀྱི་རྒྱབ་ལྗོངས་དང་ལྡན་པའི་བསམ་བློ་གི་སྒྱུ་རྩལ་ཡོད་མཁན་དེ་གིས་མང་པོ་ཅིག་གི་བྲིས་ཆོག་ཆགས་བསྡད་ཡོད་རེད། དེ་འདྲ་གི་བསམ་བློ་དེ་མར་བླུགས་ཡས་ཡོད་དེ། དཔེ་དེབ་ཀྱི་ནང་ལོགས་ལ་མར་བླུགས་ཡས་ཡོད་དེ། ང་ཚོ་གི་དེ་ལ་དོ་སྣང་སྤྲད་པ་ཡིན་ན། ང་ཚོ་རྒྱུད་ལ་དེ་ནས་ང་ཚོ་གི་མི་ཚེ་གི་ནང་ལོགས་ལ་དགོས་ཡ་དེ་ག་རེ་རེད་ཤག་མི་དགོས་པ་དེ་ག་རེ་རེད་ཤག་འགྲོ་བ་མི་ཡི་གི་སྤྱི་ཚོགས་ཀྱི་ནང་ལོགས་ལ་ང་ཚོ་གི་ཕན་ཐོགས་ཐུབ་ཡ་གི་གནད་དོན་རིགས་དེ་ག་རེ་རེད་ཤག་དོར་དགོས་ཡ་དང་གནོད་འཚེ་གི་རིགས་ཟེར་དང་འདྲ་མི་འདུག་གཞན་གྱི་ཚོགས་ལ་འཚེ་བར་བརྩིགས་པའི་རིགས་དེ་གད་སྙིགས་བཞིན་དུ་དོར་དགོས་ཡ་གི་རིགས་དེ་ཚོ་ག་འདྲ་རེད་ཤག་དེ་ཡི་གང་ག་ལོག་དེ་མ་ནོར་བ། མ་འདྲེས་པ་བཙལ་ནས་དེ་ནས་ཤེས་ཐུབ་ཀྱི་ཡོད་རེད། དཔེ་ཀློག་ལ་བརྟེན་ནས་ཤེས་ཐུབ་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་ང་ཚོ་དཔེ་ཀློག་བྱེད་དགོས་པ་དེ་ཕྱོགས་གཅིག་ནས་བསམ་བློ་ཅིག་གཏོང་བ་ཡིན་ན་ང་ཚོ་བླང་དོར་གྱི་རྣམ་གཞག་མཐོང་བའི་མིག་ལྟ་བུའི། འོ་ད་ཀྱི་ཤེས་རབ་ཀྱི་མིག་མང་པོ་ཅིག་སོ་སོ་ལ་ཐོབ་ཡ། དེ་འདྲ་ཅིག་ཡོང་གི་ཡོད་རེད། དེ་གི་བརྒྱུད་རིམ་གྱི་ཁྲོད་ནས་སོ་སོ་གི་ཀྱི་ཤེས་པ་ཙམ་དུ་མ་ཟད་མི་གཞན་ལ་ཡང་ཀྱི་ལེགས་བཤད་དེ་འགོ་འདྲེན་བྱེད་ཐུབ་ཡ་དང་། གཞན་ལ་ཡང་སྤེལ་ཐུབ་ཡ། དེ་འདྲ་ཡོང་གི་ཡོད་རེད། དེ་འདྲ་བྱས་པ་ཡིན་ན། སོ་སོ་གང་དུ་བསྡད་པའི་གི་ཁོར་ཡུག་དེ་ལ་རང་བཞིན་གྱི་འཕེལ་རྒྱས་མང་པོ་ཅིག་ཡོང་བསྡད་པ། འཕེལ་རྒྱས་མང་པོ་ཅིག་སྣོད་བཅུད་གཉིས་ཆ་གི་སྟེང་ནས་བསྐྲུན་ཐུབ་ཡ་ལ་སོགས་པའི་དགེ་མཚན་དེ་དཔེ་ཀློག་བྱེད་པ་ལ་བརྟེན་ནས་ཡོང་ཐུབ་ཀྱི་ཡོད་རེད། དེ་འདྲ་ཡིན་དུས་ང་ཚོ་དཔེ་ཀློག་བྱེད་དགོས་པ་དེ་ནམ་ཡང་དྲན་པ་བརྗེད་མི་ཉན་པ་དང་དོ་སྣང་སྤྲད་དགོས་ཡ་དང་། ཧ་ཅང་གི་རིན་ཐང་ཆེན་པོ་ཅིག་བརྩི་དགོས་ཡ་དེ་ང་ཚོ་གི་མེད་དུ་མི་རུང་བའི་འོས་འགན་ཟེར་ན་འདྲ་མི་འདུག་བསམ་བློ་ཁྱབ་ཁོངས་སུ་དེ་འདྲ་ཅིག་ཡོད་དགོས་ཡ་དེ་གནད་དོན་གལ་གནད་ཅིག་ཆགས་བསྡད་ཡོད་རེད།